འོ་ད་ཡིན་ད། ཁྱོད་དོན་ཚན་བདུན་པ། ཡིན་ཕྱིར། དེ་འདྲ་བ་དེ་ཆོས་ཅན། ཁྱོད་ལ་རིགས་ཤེས་རྗེས་དཔག་གང་གིས་ཡང་མི་ནུས་པར་ཐལ། མི་ནུས་པ་ཡིན་ཙང་ཟེར་དགོས་པ་རེད། སྟོང་ཉིད་བདེན་མེད་དུ་རྟོགས་པའི་གི། ཡ་རིགས་ཤེས་རྗེས་དཔག་དེ་ཆོས་ཅན། ཁྱོད་ཀྱིས་དོན་དམ་པའི་སྟོང་པ་ཉིད་སྟོང་གཞི་ཆོས་ཅན་གྱི་ཁྱད་པར་སྟོང་ཉིད་དེ་ལ། མི་ནུས་པར་ཐལ། མི་ནུས་པ་ཡིན་པ་དེ་འདྲ་བའི་སྟོང་གཞི་ཆོས་ཅན་དུ་གྱུར་པའི་སྟོང་པ་ཉིད་དེ། དོན་དམ་བདེན་པ་ཡིན་པའི་ཕྱིར་རྟགས་ཁྱབ་ཁས། དོན་དམ་པའི། དོན་དམ་པའི་སྟོང་པ་ཉིད་ཀྱི། དོན་དམ་པའི་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་དུ་གྱུར་པའི་སྟོང་ཉིད་དེ་ཆོས་ཅན། དོན་དམ་བདེན་པ། མི་ནུས་པར་ཐལ། ས། ད་ཡིན་གྱི། ཡ། ད་ཡིན། ཟེར་གི་མེད་ཟེར་གི་མེད། ད་ཉོན། དོན་དམ་པའི་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་གྱི་གྱུར་པའི་སྟོང་ཉིད་དེ་ལ་ཟེར་གི་ཡོད་ཟེར། དེ་འདྲ་བ་དེ་དོན་དམ་བདེན་པ་ཡིན་ཟེར་གྱི། མི་ཡོང་། དོན་དམ་པའི་སྟོང་པ་ཉིད་ཀྱི། སྟོང་པ་ཉིད་སྟོང་པ་ཉིད་18་ལ་སོགས་པ་རྣམ་གྲངས་མང་པོ་བཤད་རེད་བ། དེ་ནང་གི་དོན་དམ་པའི་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་གྱི་གྱུར་པའི་སྟོང་ཉིད་ཆོས་ཅན་ཟེར་གི་བ། འོ་ཁྱོད་དོན་དམ་བདེན་པ། ཡིན་པའི་ཕྱིར། དོན་དམ་བདེན་པ་རེད་བ། ས། ཡིན་ཙང་དེ་འདྲ་བ་ཆོས་ཅན། ཁྱོད་ལ། ཡ། སྟོང་ཉིད་བདེན་མེད་དུ་རྟོགས་པའི་གི། རིགས་ཤེས་རྗེས་དཔག་དེ། མི་ནུས་ཕྱིར་དང་། མི་ནུས་པ་ཡིན་ཙང་ད་ཉོན།